ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡོ་ཨིབ་གྷ་ལན་ཊི་གིས་རེས་གཟའ་ལྷག་པའི་ཉིན་ལ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཨི་ཟི་རལ་དང་ཧ་མ་སི་བར་གྱི་དམག་འཁྲུག་མཇུག་སྒྲིལ་བའི་རྗེས་སུ། གྷ་ཟ་ལ་དོ་དམ་བྱེད་ཕྱོགས་ཀྱི་འཆར་གཞི་གསལ་པོ་ཞིག་སྒྲིག་ཐུབ་མེད་པར་སྐྱོན་བརྗོད་ཤུགས་ཆེ་བྱས་འདུག། བརྗོད་ཚུལ་དེ་ལས་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དང་རྒྱལ་སྲུང་བློན་ཆེན་གཉིས་ཀྱི་བར་འགལ་ཟླ་ཆགས་ཡོད་པ་གསལ་པོ་མཚོན་ཡོད། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡོ་ཨིབ་གྷ་ལན་ཊི་གིས་བརྙན་འཕྲིན་བརྒྱུད་ནས་གཏམ་བཤད་གནང་སྐབས། ཨི་ཟི་རལ་གྱིས་སྤྱི་ཐིག་རྒྱ་མཚོའི་མཚོ་ངོགས་ཀྱི་གྷ་ཛ་ས་ཁུལ་དུ་དམག་གི་རྟེན་གཞི་བཙུགས་པ་དང་། ཞི་བའི་དཔོན་རིགས་ཚོ་ལ་དམ་དྲག་བྱས་པ་དེ་ལ་ངོ་རྒོལ་ཡོད་པ་དང་། ཁོང་གིས། לצערי, התוכנית לא הובאה לדיון. ངས་ན་ནིང་ལོའི་སྤྱི་ཟླ་10པ་ནས་བཟུང་སྟེ་ནང་སྲིད་ཚོགས་འདུའི་ཐོག་ལ་གནད་དོན་དེའི་སྐོར་ལ་ཐེངས་མང་པོ་གླེང་སློང་བྱས་པ་ཡིན་ཏེ། ད་ལྟ་བར་དུ་སུ་གཅིག་གིས་ལན་སྤྲད་མ་སོང་། དེ་བས་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཁུལ་དེའི་ཞི་བའི་དཔོན་རིགས་ཚོ་ལ་དམ་དྲག་མི་བྱ་རྒྱུའི་ཁས་ལེན་བྱེད་དགོས་པ་མ་ཟད། ཧ་མ་སི་དང་དམག་འཁྲུག་མཇུག་སྒྲིལ་བའི་རྗེས་སུ་གྷ་ཛ་ལུང་གཤོང་ལ་དོ་དམ་བྱེད་ཕྱོགས་ཀྱི་འཆར་གཞི་གསལ་པོ་ཞིག་གཏན་འབེབས་བྱེད་དགོས་པའི་རེ་འབོད་ཞུ་གི་ཡོད་ཅེས་གསུངས་འདུག། ན་ནིང་ལོའི་སྤྱི་ཟླ་10པའི་ཚེས་7ཉིན་ལ་ཧ་མ་སིས་ཨི་ཟི་རལ་ལ་གཏོར་རྒོལ་བཏང་བའི་རྗེས་སུ། ཨི་ཟི་རལ་གྱིས་དེ་ལ་ཕར་རྒོལ་དྲག་པོ་བྱས་ནས་ད་བར་ཟླ་བ་7ཙམ་ཅིག་ཕྱིན་ཡོད་ཀྱང་། སྲིད་བློན་ནེ་ཐན་ཡ་ཧུ་ཡིས་དམག་འཁྲུག་རྗེས་ལ་གྷ་ཛ་ལ་དོ་དམ་བྱེད་ཕྱོགས་ཀྱི་འཆར་གཞི་གཏན་འབེབས་བྱས་མེད་པ་རེད། ཨི་ཟི་རལ་ལ་གོ་མཚོན་མཁོ་སྤྲོད་བྱེད་མཁན་གཙོ་བོ་ཆགས་ཡོད་པའི་ཨ་མི་རི་ཀས་པ་ལི་སི་ཐན་སྲིད་དབང་བསྐྱར་གསོ་བྱས་ནས། གྷ་ཛ་དང་ནུབ་ཆུ་ཁའི་གནད་དོན་ཐག་གཅོད་བྱ་རྒྱུའི་རེ་འབོད་བྱེད་བཞིན་ཡོད་ཀྱང་། སྲིད་བློན་ནེ་ཐན་ཡ་ཧུ་དང་གཡས་ཕྱོགས་པ་ཚོས་དེ་ལ་ངོས་ལེན་བྱས་མེད་པ་རེད། ནེ་ཐན་ཡ་ཧུ་ཡིས་ཇི་སྲིད་གྷ་ཛ་ནང་གི་ཧ་མ་སི་འཇིགས་སྐུལ་དྲག་སྤྱོད་རྩ་འཛུགས་དེ་རྩ་མེད་མ་ཆགས་བར། དེ་སྲིད་དུ་དམག་འཁྲུག་རྗེས་ཀྱི་འཆར་གཞི་ཟེར་བ་དེ་ཚོ་ཚང་མ་དོན་དག་མེད་པའི་སྐད་ཆ་སྟོང་པ་རང་རེད་ཅེས་གསུངས་འདུག། ཨི་ཟི་རལ་དམག་ཕྱོགས་ནས་རེས་གཟའ་ལྷག་པའི་ཉིན་ལ་འདས་པའི་ཉིན་གཅིག་གི་ནང་དུ་གྷ་ཛ་ནང་གི་དམིགས་འབེན་80ལྷག་ལ་མཁའ་ཐོག་ནས་གཏོར་རྒོལ་བཏང་ཡོད་པ་དང་། ས་ངོས་དམག་དཔུང་གིས་ར་ཧྥ་ཤར་རྒྱུད་དུ་དམག་འཐབ་བྱེད་བཞིན་ཡོད་པ་བརྗོད་འདུག། དེ་དང་དུས་མཚུངས་སུ་ཨི་ཟི་རལ་དམག་དཔུང་གིས་གྷ་ཛ་བྱང་རྒྱུད་ཀྱི་ས་ཁུལ་འགའ་ཤས་སུ་ཧ་མ་སི་དང་འཐབ་འཛིང་བྱེད་དགོས་པ་དང་། ཟླ་བ་4ཙམ་གྱི་སྔོན་ལ་ཨི་ཟི་རལ་དམག་དཔུང་གིས་ཧ་མ་སི་དྲག་སྤྱོད་རྩ་འཛུགས་ཀྱིས་གནས་དེ་དག་ལ་ཡོད་པའི་གཞི་རྩའི་རྨང་གཞི་འཛུགས་སྐྲུན་ཚང་མ་རྩ་གཏོར་བཏང་ཡོད་པ་རེད། རེས་གཟའ་ཕུར་བུ་ཉིན་ལ་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡོ་ཨིབ་གྷ་ལན་ཊི་གིས་གྷ་ཛ་ལྷོ་རྒྱུད་གྲོང་ཁྱེར་ར་ཧྥ་ནང་དུ་དམག་མི་སྔར་ལས་མང་བ་མངགས་གཏོང་བྱ་རྒྱུ་ཡིན་པ་དང་། ད་བར་ཁུལ་དེའི་ས་འོག་སྦུག་ལམ་འགའ་ཤས་གཏོར་ཚར་ཡོད་པ་དང་། འབྱུང་འགྱུར་དེ་ལས་མང་བ་གཏོར་རྒྱུ་ཡིན་པ་བརྗོད་འདུག། ཡང་པ་ལི་སི་ཐན་བ་དང་ཧ་མ་སི་ཕྱོགས་ནས་བརྗོད་དོན་བྱས་ན། ཨི་ཟི་རལ་གྱིས་གྷ་ཛ་བྱང་རྒྱུད་ཀྱི་ཇུ་བཱ་ལི་ཡ་ནང་དུ་འཐབ་རྒོལ་བཏང་ཡོད་པ་དང་། དེ་བཞིན་གྷ་ཛ་ལྷོ་རྒྱུད་ཀྱི་གྲོང་ཁྱེར་ར་ཧྥ་ལ་གཏོར་རྒོལ་ཤུགས་ཆེ་བཏང་ཡོད་པ་བརྗོད་འདུག། ཨི་ཟི་རལ་དཔོན་རིགས་ཀྱིས་དམག་འཁྲུག་དེ་ནི་ཧ་མ་སི་དྲག་སྤྱོད་རྩ་འཛུགས་ཀྱིས་ན་ནིང་ལོའི་སྤྱི་ཟླ་10པའི་ནང་དུ་ཐོག་མར་བསླངས་བཅུག་པ་ཞིག་དང་། སྐབས་དེར་ཨི་ཟི་རལ་གྱི་མི་སེར་1200ལྷག་ལ་ཁྱིམ་སྤྱོད་དང་མི་རྟ་250ཙམ་གྱིས་བཀག་སྐྱིལ་བྱས་ཡོད་པ་བརྗོད་འདུག། ཡང་ཧ་མ་སིའི་སྟངས་འཛིན་འོག་ཏུ་ཚུད་པའི་གྷ་ཛ་འཕྲོད་བསྟེན་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ཨི་ཟི་རལ་གྱིས་ཧ་མ་སི་ལ་ཕར་རྒོལ་ཁྲོད་ནས་ཉུང་མཐའ་ཡང་པ་ལི་སི་ཐན་མི་སེར་35000ལྷག་ཙམ་གྱི་རྐྱེན་འདས་སུ་ཕྱིན་ཡོད་པ་དང་། དེའི་ནང་ནས་མང་ཆེ་བ་བུད་མེད་དང་སྤུ་གུ་རེད་འདུག། ཡང་ཨི་ཟི་རལ་གྱིས་ཁོ་ཚོས་ད་ལྟ་བར་དུ་ཧ་མ་སི་དྲག་སྤྱོད་པ་14000ཙམ་གྱིས་བསད་ཐུབ་ཡོད་པ་དང་། གཞན་མི་སེར་དཀྱུས་མ་16000ལྷག་ཙམ་གྱི་རྐྱེན་འདས་སུ་ཕྱིན་ཡོད་པ་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།